ཆེ་བ་ཐར་རེད། ཡིན་རྒྱུ་ཁྱོད་ཡིན་པ་ངན་རྒྱུ་ཡོད། དགྲ་ཁྱོད་ཡིན་པ་ངན་རྒྱུ་ཡོད་ཤོག་ཁོ་ཚོ་ད་སྐྱིད་པ་ཁོས་དུ་ཁོ་ས་ཅི་ཅོབ། ཡིན་ན་ཟེར་རེད། གང་ཟག་དེ་དགྲ་དང་གཉེན་ཆ་གཉིས་མི་འདྲ་གི་འབྲེལ་བ་ངས། གཉེན་ཆ་ཁྱོད་ཡིན་པ་ངན་རྒྱུ་ཡོད། དགྲ་ཁྱོད་ཡིན་པ་ངན་རྒྱུ་ཡོད། གང་ཟག་དེ། གཉེན་ཆ་ཁྱོད་ཡིན་པ་ངས་སོང་ན་གང་ཟག་དེ་དགྲ་ཁྱོད་ཡིན་པ་ངས་གོ་བ་མ་ཡིན། ཤི་བ་ཐག་ས་ཅི། ཅི་ཞིག་ཅི་ཞིག་ཅི་ཞིག་ཀོ་ལོང་མི་འདྲ་མ་འདྲ་བ། ལྟོས་ལྟོས་ངོས་ཁོ་ལྟོས་ཡ་ཁོ་ལྟོས་ལྟོས་ཁྱོད་ང་མ་ང་གོ་ཡ་ཡ། ངོས་ཟེར་ངོས་ཟེར་ངོས་ཤི་ཆ་ཁྱོད་ལྟོས་ངོས་ཕ་ཟེར་དང་པོ་དང་པོ་ལྟོས་དང་པོ་ལྟོས་དང་པོ་ངོས་ཁྱོད་ཟེར་ཨ། གང་ཟག་དེ་ངོས་ཟེར་ཨ། གང་ཟག་དེ་དགྲ་དང་གཉེན་ཆ་གཉིས་མི་འདྲ་གི་འབྲེལ་བ་ངས། ཡ། གཉེན་ཆ་ཁྱོད་ཡིན་པ་ངན་རྒྱུ་ཡོད། དགྲ་ཁྱོད་ཡིན་པ་ངན་རྒྱུ་ཡོད་ན། གང་ཟག་དེ་གཉེན་ཆ་ཁྱོད་ཡིན་པ་ངན་ན་གང་ཟག་དེ། དགྲ་ཁྱོད་ཡིན་པ་ངན་བས། ཆ་ཐག་ཟེར། ཅི་ཟེར། ཆ་མི་འདུག་ཨ། ཆ་མི་འདུག་ཨ། ཆ་མི་འདུག་ཨ་ཟེར། ཆ་མི་འདུག་ཨ། ཆ་མི་འདུག་ཨ་ཟེར། ཨོ་ཡ། མི་འདོད་ཟེར། གཉེན་ཆ་དེ་ཡིན་པ་ངན་རྒྱུ་ཡོད། དགྲ་དེ་ཡིན་པ་ངན་རྒྱུ་ཡོད། གང་ཟག་དེ་དགྲ་དང་གཉེན་ཆ་གཉིས་ཀྱི་མི་འདྲ་གི་འབྲེལ་བ་ངས། གང་ཟག་དེ་གཉེན་ཆ་དེ་ཡིན་པ་ངན་ན། གང་ཟག་དེ་དགྲ་དེ་ཡིན་པ་ངན་མི་དགོས་པ། ཆ་མི་ཤེས་ཟེར། ཨ་རེད་ཡ། མི་རྟག་པ་ལ་དགོས་རེད་ཨ། མི་རྟག་པ་ལ་དགོས་རེད་ཨ། མི་རྟག་པ་ལ་དགོས་རེད། ད་དུ་ཨ། མི་རྟག་པ་ལ་དགོས་རེད་ཨ། མི་རྟག་པ་ལ་དགོས། མི་རྟག་པ་ལ་མི་རྟག་པ་མ་ཡིན་པ་ལ་དགོས་རེད་ཨ། ཨོ། ས་ཅི་ཟེར་གྱི་ད་རེད། ཡིན་ན་མི་རྟག་པ་ཆོས་ཅན་ཡིན་ཟེར། གང་ཟག་དེ། དགྲ་དང་གཉེན་ཆ་གཉིས་ཀྱི་མི་འདྲ་འབྲེལ་བ་ངས། གང་ཟག་དེ་གཉེན་ཆ་ཁྱོད་ཡིན་པ་ངན། གང་ཟག་དེ་དགྲ་ཁྱོད་ཡིན་པ་ངན་མ་ཁྱབ་པ། ཤི་བ་ཐག་ཨོ་ཡ། མི་རྟག་པ་ཆོས་ཅན། གང་ཟག་དེ་དགྲ་དང་གཉེན་ཆ་གཉིས་ཀྱི་མི་འདྲ་གི་འབྲེལ་བ་ངས། གང་ཟག་དེ་གཉེན་ཆ་ཁྱོད་ཡིན་པ་ངན་ན་གང་ཟག་དེ་དགྲ་ཁྱོད་ཡིན་པ་ངན། མ་ཁྱབ་པ་ཐག་དེ་ཙམ་གྱིས་མ་ཁྱབ། མ་ཁྱབ་པ་ཐག་དེ་ཙམ་གྱིས་མ་ཁྱབ། མ་ཁྱབ། མ་ཁྱབ། དེ་ཙམ་གྱིས་མ་ཁྱབ། དེ་ཙམ་གྱིས་མ་ཁྱབ། མ་ཁྱབ་ཟེར་དོ། དེ་ཙམ་གྱིས་མ་ཁྱབ། དེ་ཙམ་གྱིས་མ་ཁྱབ། ཅི་ཅི་འདྲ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 ་ཡོད་རེད། ད་ཉན་གྱི་འདྲ་མ་འདྲ་ཅིག་བཏགས་ལ་ཡིན་པ། ག་ལེ་ག་ལེ་ག་ལེ། ཨོ་ཡ། ཨ་ད་སོར་གོ་ཡོད་ས། ག་ལེ་ག་ལེ་ད་དམིགས་བསལ་དེ་ནི་ཁོ་རང་དམིགས་བསལ་ཤུགས་ཀྱིས་ཤེས་ན་མ་ཚོད་ཡོད་རེད། ཡ་དེ་ལྟ། ཡ། ཡིན་ན་ཟེར་ཉ། གང་ཟག་དེའི་ཟེར་གྱི་དགྲ་དང་གཉེན་ཆ་གཉིས་ཀྱི་མི་འདྲ་གི་འབྲེལ་བ་ངས། གཉེན་ཆ་མི་རྟག་པ་ཡིན་པ་ངན་ན་དགྲ་མི་རྟག་པ་ཡིན་པ་ངན་མ་ཁྱབ་པ། ཤི་མ་ཐག་དེ་ཙམ་གྱིས་མ་ཁྱབ། ཨོ་མ་ཁྱབ་པ་རེད་ཡ། ཁྱབ་པ་ཐལ་ཟེར། དགྲ་ཆོས་ཅན་མི་རྟག་པ་ཡིན་ཏེ། ཡ། གཉེན་ཆ་ཡིན་པའི་ཕྱིར་གེགས་བཀོད་པའི་ཚེ་ན་གཉེན་ཆ་དེ། ཕྱོགས་ཆོས་གྲུབ་རྗེས་ཁྱབ་གྲུབ། ཡིན་ན་ཡང་ཕྱོགས་ཆོས་གྲུབ་པ་གང་ཞིག་རྗེས་ཁྱབ་མ་གྲུབ་སྟེ། ཕྱོགས་ཆོས་གྲུབ་པའི་རྒོལ་བའི་ངོར། རེད་ཡ། རྗེས་ཁྱབ་གྲུབ་པ་མེད་པའི་ཕྱིར་དང་། རྗེས་ཁྱབ་གྲུབ་པའི་རྒོལ་བའི་ངོར་ཕྱོགས་ཆོས་གྲུབ་པ་མེད་པའི་ཕྱིར། མེད་པའི་ཕྱིར་ཏེ། ཕྱོགས་ཆོས་གྲུབ་པའི་རྒོལ་བ་དེས། རེད་ཡ། ད་ཕྱོགས་ཆོས་གྲུབ་པའི་རྒོལ་བ་དེས། གཉེན་ཆ་མི་རྟག་པ་ངེས་ན། དགྲ་མི་རྟག་པ་ངེས་པས་ཁྱབ་པའི་ཕྱིར་ཟེར་རྒྱུ་དེ། མ་ཡིན་པར་ཐལ། ཅི་ཤར་ས་འདོ། འདོ། ཨོ་ཡ་ཨོ་ཡ། དེ་མ་རེད། ས་ཅི། ཨ་རེད། མ་རེད་ཨ། མ་རེད་ཨ། ཨོ་མ་ཡིན་དེ་ཟེར་ཉ། ཡ། གཉེན་ཆ་མི་རྟག་པ་ངེས། དགྲ་དང་གཉེན་ཆ་མི་འདྲ་གི་འབྲེལ་བ་ངེས། གཉེན་ཆ་མི་རྟག་པ་ངེས་ན། ཡ། དགྲ་མི་རྟག་པ་ངེས་མ་ཁྱབ་པ་དེ། ཁྱབ་པའི་ཕྱིར། ངེས་མ་ཁྱབ་ཕྱིར། གང་ཟག་དེ། འདོད་རེད་ད་འདོད་ཨ་ཡིན་དུ་ཟེར་རེད། གང་ཟག་དེ། གཉེན་ཆ་མི་རྟག་པ་ངེས། དགྲ་མི་རྟག་པ་མ་ངེས་པ་ཅིག་ད་རུང་ཡོད་ར། མི་འདྲ་གི་འབྲེལ་བ་ངེས་ཚར་རེད། ངེས་དུས་གང་ཟག་དེ། ཨོ་ཡ། ཨོ་ཡ། མ་ཚོ་འདྲ་ངེས་གང་ཟག་ལ་དགྲ་མི་རྟག་གཉེན་ཆ་མི་རྟག་མ་ངེས་ཟེར་ཡོད། ཚ་ཚ། ཨ་ཙི། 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 ཨ་ཆ། ཨོ་མི་རྟག་པ་ཆོས་ཅན། གང་ཟག་དེ་དགྲ་དང་གཉེན་ཆ་གཉིས་ཀྱི་མི་འདྲ་གི་འབྲེལ་བ་ངེས། གང་ཟག་དེ་གཉེན་ཆ་ཁྱོད་ཡིན་པ་ངེས་ན་གང་ཟག་དེ་དགྲ་ཁྱོད་ཡིན་པ་ངེས། ཆ། དོ། མི་རྟག་པ་ལ་ཁྱབ་པ་དང་། མི་རྟག་པ་ལ་ཁྱབ་པ་ནང་བཞིན་དུ། རྟག་པ་མ་ཡིན་པ་ལ་ཡང་ཁྱབ་ཞེས། དོ། ཨོ་མི་རྟག་པ་དང་རྟག་པ་མ་ཡིན་པ་གཉིས་ཀ་ལ་ཡང་ཁྱབ་ཞེས། ཡིན་ན་མི་རྟག་པ་དང་རྟག་པ་མ་ཡིན་པ་གཉིས་ཀ་ཆོས་ཅན། ཡ། འོ་སོང་། མི་རྟག་པ་དང་རྟག་པ་མ་ཡིན་པ་གཉིས་ཀ་ཆོས་ཅན། གང་ཟག་དེ་དགྲ་དང་གཉེན་ཆ་གཉིས་ཀྱི་མི་འདྲ་གི་འབྲེལ་བ་ངེས། གང་ཟག་དེ་གཉེན་ཆ་ཁྱོད་ཡིན་པ་ངེས་ན་གང་ཟག་དེ་དགྲ་ཁྱོད་ཡིན་པ་ངེས་པས་ཁྱབ་སྟེ། ཁྱབ་སྟེ་ལྟོ། ད་ལྟ་ཁོ། དེ་སྒྲུབ་ཀྱི་ལྟོ། དེ་སྒྲུབ་ཡོད་མ་རེད། མི་རྟག་པ་དང་རྟག་པ་མ་ཡིན་པ་གཉིས་ཀ་ཆོས་ཅན། ཆོས་ཅན། གང་ཟག་དེ་དགྲ་དང་གཉེན་ཆ་གཉིས་ཀྱི་མི་འདྲ་གི་འབྲེལ་བ་ངེས། གང་ཟག་དེ་གཉེན་ཆ་ཁྱོད་ངེས་ན། གང་ཟག་དེ་དགྲ་ཁྱོད་ངེས་པས་ཁྱབ་སྟེ། ཁྱབ་སྟེ། དགྲ་དང་གཉེན་ཆ་མ་མཐུན་འབྲེལ་ངེས་གང་ཟག་དེའི་ངོར། ལྟོ། གཉེན་ཆ་ཁྱབ་སྟེ་སྒྲ་རྩོད་གཞི་དང་། ཨོ་ཡ། གཉེན་ཆ་རྟགས་སུ་བཀོད་པའི་སྒོ་ནས་བཀོད་པའི་སྦྱོར་བ་ཡིན་ཞེས་ད་ཆ། སྦྱོར་བ་ཡིན། བཀོད་པས་ཡོད་ན་ཁྱབ་ཡོད། ཡོད་པ་ད་ཡོད་ཡོད་ཡོད། རྟགས་བཀོད་སོ་རྩོད་གཞི་ག་རེ་སོང་། སྒྲ་ཆོས་ཅན་མི་རྟག་སྟེ་མཉན་བྱ་ཡིན་ཟེར་ན། དོ་མ་རེད། མི་རྟག་པ་དང་རྟག་པ་མ་ཡིན་པ་གཉིས་པོ་ཆོས་ཅན། ཆོས་ཅན་དེ་ར། འོ་ཡ། མཉན་བྱ་ནི་མི་རྟག་སྟེ་ཁྱབ་སྟེ་ཟེར་རྟགས་བཀོད་དགོས་འདྲ་དང་། སྒྲ་དང་མཉན་བྱ་གཉིས་མིང་དོན་གྱི་འབྲེལ་བ་ངེས། གང་ཟག་དེ་མཉན་བྱ་ཁྱོད་ཡིན་པ་ངེས་ན་གང་ཟག་དེ་སྒྲ་ཁྱོད་ཡིན་པ་ངེས། ཁྱབ་སྟེ། ཁྱབ་སྟེ། དེ་སྒྲུབ་ཀྱི་དེ་ཁྱབ་སྟེ། ཁྱབ་སྟེ། མཉན་བྱ་རྟགས་སུ་བཀོད་པའི་སྒོ་ནས་བཀོད་པའི་མ་ངེས་གཏན་ཚིགས། འོ་ཡ། ད་དེ་གཏོང་རྒྱུ་དེ་མ། འོ་ཡ། སྒྲ་ཆོས་ཅན་མི་རྟག་ཁ་ཅིག་མེད་ད། མི་འདྲ། ཡ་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 ཡ། མི་རྟག་པ་དང་རྟག་པ་མ་ཡིན་པ་གཉིས་ཀ་ཆོས་ཅན། ཨོ་རེད་ཡ། སྒྲ་རྩོད་གཞི་དང་།